བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་ད་རིང་ཚོགས་པ་ནང་ཞུགས་པའི་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། གཤམ་གུས་པས་ཁ་སང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་གི་ཡིན་ན་གཤམ་ལ་མུ་མཐུད་གསན་གནང་ཡོང་ཞུ། ཁ་སང་གི་ལྗགས་ཀློག་ཞུ་མཚམས་དེ་ནི་ཤོག་གྲངས་263་གྱི་སྒང་ནས་མར་བརྩིས་པའི་ཡིག་ཕྲེང་བདུན་པ་དེ་ལ་ཡར་སླེབས་བསྡད་ཡོད། ཅི་སྟེ། མཐའ་མར་པེ་ཅིང་གཞུང་ནས་བོད་མིའི་གཞི་རྩའི་དམིགས་ཡུལ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་ཐབས་མེད་པར་ངོས་འཛིན་བྱེད་ཀྱི་ཡོད་ན། བོད་ཀྱི་གནད་དོན་དེ་མི་རབས་མང་པོའི་རིང་ཐག་གཅོད་མ་ཐུབ་པར་དཀའ་རྙོག་གི་ངོ་བོར་གནས་རྒྱུ་ངེས་པ་རེད། ངོས་ནས་དུས་རྟག་ཏུ་བོད་མིའི་མ་འོངས་མདུན་ལམ་གྱི་མཐའ་མའི་ཐག་གཅོད་དེ་དོན་གྱི་བདག་པོ་བོད་མི་མང་རང་གིས་བྱ་རྒྱུ་ལས་ཏཱ་ལའི་བླ་མས་བྱ་རྒྱུ་ཞིག་མིན་ལ། དེ་བཞིན་དུ་པེ་ཅིན་གཞུང་གིས་ཀྱང་བྱ་རྒྱུའི་དོན་དག་ཅིག་མ་རེད་ཅེས་བརྗོད་ཀྱི་ཡོད། མདོར་ན། དངོས་ཡོད་གནས་ཚུལ་དུ་མ་བོས་མགྲོན་པོ་ལག་ལ་གོ་མཚོན་ཐོགས་པ་ཞིག་གིས་རང་ཁྱིམ་བཙན་འཕྲོག་བྱས་ན་སུ་ཡིན་ན་ཡང་དགའ་པོ་ཡོང་མི་སྲིད། འདི་ནི་འགྲོ་བ་མིའི་རང་བཞིན་ལས་གཞན་གང་ཡང་མ་རེད། ཁོ་བོ་སྒེར་གྱི་ངོས་ནས་ནི། པེ་ཅིང་གི་འགོ་ཁྲིད་ཚོས་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་དུ་དགའ་བསུ་དང་སྦྲགས། བདེ་སྐྱིད་ཀྱི་ཚོར་སྣང་དང་ལྡན་པ་ཞིག་བཟོ་རྒྱུ། དེ་འདྲའི་དཀའ་ངལ་ཆེན་པོ་ཞིག་རེད་སྙམ་གྱི་མེད། མི་ཀུན་དང་འདྲ་བར་བོད་མི་ཚོའི་འདོད་དོན་ཡང་གཞན་གྱིས་ཚུར་བརྩི་མཐོང་བྱེད་པ་དང་། རང་ཁྱིམ་རང་སྐྱོང་གི་དབང་ཆ་ཡོད་པ། རང་འདོད་བཞིན་དུ་འཚོ་གནས་བྱེད་པའི་རང་དབང་ཡོད་པ་བཅས་གཅིག་མཚུངས་རེད། བོད་ཀྱི་གནད་དོན་གྱི་གཙོ་གནད་ནི་ལྟོ་གོས་ཙམ་གྱི་སྐོར་མིན་པར། བོད་མི་རྣམས་མི་རིགས་ཤིག་གི་ངོ་བོར་འཚོ་གནས་ཐུབ་དང་མི་ཐུབ་ཀྱི་སྐོར་ཡིན་སྟབས། བོད་མིའི་རེ་འདུན་དང་དགོས་མཁོ་རྣམས་ཕྱིའི་དཔལ་ཡོན་འཕེལ་རྒྱས་ཁོ་ནའི་ཐོག་ནས་འགྲུབ་ཐབས་མེད། བོད་ཀྱི་གནད་དོན་ཐག་གཅོད་ཀྱི་ཐབས་ལམ་ཞིག་རྙེད་ཐུབ་པ་བྱུང་ན། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ཁེ་ཕན་ཆེན་པོ་ཡོང་རྒྱུར་ཐེ་ཚོམ་མེད། དེའི་ཐད་གལ་གནད་ཅན་གྱི་ཁེ་ཕན་ཆེ་ཤོས་ནི། བོད་མཐོ་སྒང་དུ་ད་ལྟ་ཡོད་མུས་རྒྱ་ནག་གི་དབང་སྒྱུར་དེ་ཁྲིམས་མཐུན་ཅན་དུ་འགྱུར་ཐུབ་རྒྱུ་ཡིན་ཞིང་། དེ་ལྟ་བུའི་ཁྲིམས་མཐུན་གྱི་གནད་དོན་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྟེ། མི་རིགས་མང་པོ་རང་མོས་ངང་ཁྱིམ་ཚང་གཅིག་ནང་མཉམ་ཞུགས་བྱས་ནས་གྲུབ་པའི་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གནས་བབ་དང་། རྒྱལ་ཁབ་ཀྱི་བརྟན་ལྷིང་ལ་ཧ་ཅང་མཁོ་གལ་ཆེན་པོ་ཆགས་ཡོད། བོད་ལ་ཆ་བཞག་ན། རྒྱ་ནག་དམར་ཤོག་གཞུང་གིས་ཕྱི་ལོ་1950་ལོར་བཙན་འཛུལ་བྱས་པ་ནས་ད་ཆ་མི་ལོ་70་ལྷག་ཕྱིན་ཡོད། དེའི་རིང་གདུག་རྩུབ་ཆེ་བའི་དཔུང་ཤུགས་དང་། དཔལ་འབྱོར་གྱི་བསླུ་བྲིད་བཅས་འཇམ་རྩུབ་གཉིས་ལ་ཡང་བརྟེན་ནས། བོད་ཀྱི་ཕྱིའི་ཡུལ་གྱི་བཀོད་པ་དང་བོད་མིའི་ལུས་པོ་བཙན་བཟུང་གི་དབང་སྒྱུར་འོག་གནས་ཡོད་མོད། བོད་མིའི་ནང་སེམས་ཀྱི་ཞི་འཁོན་དང་། རྒྱུན་ཆད་མེད་པའི་རྣམ་པ་འདྲ་མིན་གྱི་ངོ་རྒོལ་ཁག་དེ་བཞིན་གཞི་རྒྱ་ཆེ་བའི་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་རྣམས་རྩ་བ་ནས་མི་འབྱུང་ཞེས་བཟོ་ཐུབ་མེད། མི་རབས་བརྗེས་པ་ཙམ་དུ་མ་ཟད། དཔལ་འབྱོར་གནས་སྟངས་ལ་ཡང་འཕོ་འགྱུར་ཕྱིན་ཡོད་ཀྱང་། བོད་པ་ཚོས་རྒྱ་ནག་གི་ཐད་ལ་ཡང་བཙན་འཛུལ་གྱི་ཐོག་ནས་དབང་སྒྱུར་བྱེད་མཁན་དུ་བརྩི་བའི་ལྟ་ཕྱོགས་དང་བསམ་བློ་དེ་ད་དུང་ཡང་རང་འཇགས་སུ་གནས་ཡོད། མདོ་དོན་བོད་ནང་དུ་ཡོད་པའི་བོད་མིའི་ངོས་ནས་བཤད་ན། བོད་རྒྱ་དམར་གྱིས་བཟུང་བའི་དབང་སྒྱུར་དེ་ནི་ཕྱི་རྒྱལ་ནས་ཡོང་བ་ཞིག་དང་འདོད་བབ་མེད་པ། དེ་བཞིན་དུ་བཙན་ཟུར་གཉའ་གནོན་གྱི་སྟོབས་ཤུགས་ཅན་ཞིག་ཏུ་མཐོང་གི་ཡོད་པ་རེད། བོད་མི་ཚོར་གྱོང་གུད་ཧ་ཅང་ཚབས་ཆེན་པོ་བྱུང་ཡོད། བོད་མི་ཚོས་རང་ཡུལ་བོད་ནི་དྲག་ཤུགས་ཀྱིས་བཙན་འཛུལ་བྱས་ཏེ། དུས་ད་ལྟ་ཡང་དབུགས་གཏོང་མི་ཐུབ་པ་ལྟ་བུའི་དམ་དྲག་བཙིར་གནོན་གྱི་དབང་སྒྱུར་འོག་གནས་བཞིན་དུ་ཡོད། བོད་ཀྱི་སྐད་ཡིག་དང་། རིག་གཞུང་། ཆོས་ལུགས་བཅས་ནི་མི་རིགས་སིམ་ཡལ་གཏོང་རྒྱུའི་བཙན་ཐབས་ཀྱི་སྲིད་བྱུས་སྣ་ཚོགས་བརྒྱུད། འཆར་གཞི་དང་གོ་རིམ་ལྡན་པའི་ངང་ནས་གཏོར་རྒོལ་བྱེད་བཞིན་པའི་ཐོག་ལ་གནས་ཡོད། ཐ་ན་བོད་མི་ཡིན་པའི་རྣམ་འགྱུར་དེ་ཡང་མེས་རྒྱལ་གོང་བུ་གཅིག་གྱུར་ལ་ཡང་ཉེན་ཁ་བཟོ་བྱེད་དུ་ངོས་འཛིན་བྱེད་ཀྱི་ཡོད། ད་ཆ་བོད་མིའི་ལྷག་ལུས་ཀྱི་ནུས་སྟོབས་ཉག་གཅིག་པུ་དེ་ནི། དྲང་བདེན་བཟང་སྤྱོད་ཀྱི་རྩ་དོན་དང་བདེན་པའི་སྟོབས་ཤུགས་གཉིས་པོ་དེ་ལས་གཞན་གང་ཡང་ལྷག་མེད། མདོ་དོན་སྙིང་པོར། ད་ལྟའི་ཆར་བོད་དེ་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་ཞིང་། དེར་བརྟེན་བོད་ཀྱི་མཐོ་སྒང་དུ་རྒྱ་ནག་གི་དབང་བསྒྱུར་གནས་མུས་དེ་ལ་ཡང་ཁྲིམས་མཐུན་གྱི་གནས་བབ་སྤྲོད་དང་མི་སྤྲོད་ཀྱི་དབང་ཆ་ནི་བོད་མི་མང་ཁོ་ན་ལ་ཡོད་པ་ཞིག་ཆགས་ཡོད། ངོས་རང་ལ་ཡང་མཚོན་ན། མི་ཚེ་ཧྲིལ་པོར་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་ལ་ཡང་སྐུལ་འདེད་བྱས་ཡོད། དེའི་ཕྱིར། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་སྐབས་རེ་ཡིད་ཐང་ཆད་པ་ལས་བྱུང་བའི་ཁྲོ་སེམས་ཀྱི་གཞན་དབང་དུ་གྱུར་སྲིད་པ་བརྗོད་མི་དགོས་ན་ཡང་། ངའི་ངོས་ནས་བོད་མི་རྣམས་དྲག་པོའི་ལམ་ལ་ནམ་ཡང་མི་འཇུག་པར་སྡོམ་སེམས་བརྟན་ཐུབ་ཐབས་ཅི་ནུས་བྱས་ཡོད། ལྷག་པར་ཕྱི་ལོ་1979་ལོར་པེ་ཅིང་སྲིད་གཞུང་དང་ཐད་ཀའི་གྲོས་མོལ་འགོ་འཛུགས་བྱས་རྗེས་སུ། ངོས་ནས་བཟང་སྤྱོད་ཀྱི་ནུས་པ། Moral Authority། གང་ཡོད་བེད་སྤྱོད་ཀྱིས། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་དངོས་ཡོད་གནས་ཚུལ་དང་འཚམ་པའི་སྒོ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ། མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱེད་དགོས་པའི་སྐུལ་ལྕག་བྱས་པ་ཡིན། འོན་ཀྱང་པེ་ཅིང་གི་དབུ་ཁྲིད་ཀྱི་ཐད་ནས། བོད་མིའི་ཕྱོགས་ནས་གུ་ཡངས་བསྟུན་མཁས་ཆེན་པོ་འདི་ཙམ་བྱས་པར་དེ་མཚུངས་ངོས་འཛིན་མ་བྱས་པ་དང་། ཁྱད་པར་དུ་བོད་ཀྱི་གནད་དོན་གཏན་དུ་ཐག་གཅོད་ཐུབ་པའི་གོ་སྐབས་ཕུལ་ཡོད་པ་དེ་དང་ལེན་བྱེད་མ་ཐུབ་པར་ངོས་རང་བློ་ཕམ་ཆེན་པོ་བྱུང་ཞེས་མ་བརྗོད་ཀ་མེད་ཆགས་སོང་། དེབ་འདི་པར་སྐྲུན་བྱེད་དུས་ངོས་རང་ལོ་90་ར་སོན་ལ་ཉེ་བར་ཡོད་ལ། ཅི་སྟེ་ངོས་རང་ནམ་འཚོའི་རིང་བོད་ཀྱི་གནད་དོན་ཐད་ཐག་གཅོད་ཅིག་མ་བྱུང་ཚེ། བོད་མི་སྤྱི་དང་། ལྷག་པར་བོད་ནང་གི་བོད་མི་ཚོས་རྒྱ་ནག་གི་འགོ་ཁྲིད་དང་། རྒྱ་ནག་དམར་ཤོག་ཚོགས་པས་ངེད་དང་མཉམ་དུ་གནད་དོན་འགྲིག་འཇགས་མ་བྱས་པར་ཁག་དཀྲི་བྱེད་ངེས་པར་མ་ཟད། རྒྱ་རིགས་མང་པོ་དང་། ལྷག་པར་རྒྱ་ནག་ནང་དུ་རང་ངོས་ནས་ནང་པ་ཡིན་པར་བརྗོད་མཁན་མི་གྲངས་དུང་ཕྱུར་2་ཙམ་ཡོད་པ་དེ་དག་གིས་ཀྱང་། རང་གི་སྲིད་གཞུང་གི་ཡུན་རིང་པོར་མིག་གི་མདུན་དུ་ལྷགས་པའི་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་དེ་དང་ལེན་མ་བྱས་པར་བློ་ཕམ་བྱེད་ངེས་རེད། ངོས་ཀྱི་ལོ་ནའི་བབ་ལ་ཡ་གཞིགས་ཏེ། བོད་མི་མང་པོས་ཁོ་མེད་པའི་སྐབས་སུ་གནས་ཚུལ་ཇི་ཡོང་སྐོར་ལ་ཡ་བློ་འཚབ་བྱེད་པ་ནི་ཁག་མེད་པ་ཞིག་ཡིན། བོད་དོན་བདེན་པའི་འཐབ་རྩོད་ཀྱི་སྲིད་ཕྱོགས་ནས་བརྗོད་ན། ད་ཆ་ཕྱིའི་རང་དབང་ལུང་པ་ཁག་ཏུ་བོད་མི་མི་འབོར་ཆེ་ཙམ་ཞིག་ཡོད་པར་བརྟེན། གནས་ཚུལ་ཇི་བྱུང་ལ་ཡང་མ་ལྟོས་པར། བོད་མིའི་རང་དབང་དང་བདེན་པའི་འཐབ་རྩོད་དེ་ནི་མུ་མཐུད་དེ་གནས་ངེས་རེད། དེའི་ཐོག་ཏུ་ངལ་རྩོལ་ལས་འགུལ་གྱི་ཐད། ཉིན་རེ་ཉིན་རེའི་འཛིན་སྐྱོང་གི་འགོ་ཁྲིད་མཁན་ལ་ཡང་ཆ་བཞག་ན། ད་ཆ་འོས་བསྡུའི་ལམ་ནས་འདེམས་བསྐོ་བྱས་པའི་སྲིད་སྐྱོང་གི་ལས་ཁུངས་དང་། གཏན་ཚུགས་ཟིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཡོད་མུས་རེད། མི་མང་པོས་ཁོ་བོར་ངོས་ཀྱི་རྗེས་ལ་ཡང་ཏཱ་ལའི་བླ་མའི་ཡང་སྲིད་མུ་མཐུད་ཡོང་རྒྱུ་ཡིན་མིན་ཐེངས་མང་པོར་དྲི་བ་དྲིས་མྱོང་། དོན་གནད་འདིའི་ཐད། ངོས་ནས་ཕྱི་ལོ་1960་རེ་གྲངས་ནང་ནས་ཏཱ་ལའི་བླ་མའི་བླ་བྲང་ངམ་སྒྲིག་འཛུགས་འདི་མུ་མཐུད་གནས་དགོས་དང་མི་དགོས་ནི་བོད་རྒྱ་ཆེའི་མི་མང་གིས་ཐག་གཅོད་རྒྱུའི་གནས་ཚུལ་ཞིག་ཡིན། ཅི་སྟེ། བོད་མི་མང་གིས་སྒྲིག་འཛུགས་འདིའི་དགོས་དོན་གྲུབ་ཟིན་པར་བསམ་སྟེ། ད་ཆ་ཏཱ་ལའི་བླ་མའི་དགོས་དོན་མི་འདུག་སྙམ་པ་བྱུང་ཚེ། ངོས་རང་ཏཱ་ལའི་བླ་མའི་སྐྱེ་ཕྲེང་མཐའ་མ་དེ་ཆགས་རྒྱུ་དང་། ཡང་བོད་མི་མང་གིས་སྒྲིག་འཛུགས་འདི་མུ་མཐུད་དགོས་གལ་ཆེ་བར་མཐོང་ན། ཏཱ་ལའི་བླ་མ་སྐུ་ཕྲེང་15་པ་བྱོན་གྱི་རེད་ཅེས་བརྗོད་ཡོད། ལྷག་པར་སྤྱི་ལོ་2011་ལོར་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བསྟན་བདག་བླ་ཆེན་རྣམ་པའི་ཆོས་ཚོགས་ཚོགས་ཆེན་གྱི་མཇུག་བསྡོམས་སྐབས། ངེད་ཀྱིས་གཞུང་འབྲེལ་གསལ་བསྒྲགས་སྤེལ་བའི་ནང་། ངོས་རང་ལོ་90་ར་སོན་སྐབས། ཆོས་བརྒྱུད་བླ་ཆེན་ཁག་དང་། བོད་མིས་མཚོན། འབྲེལ་ཡོད་དད་ལྡན་མང་ཚོགས་ལ་ཡང་གོ་བསྡུར་གྱིས། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མེད་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་། སྐུ་ཕྲེང་15་པ་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་ཤར་ཚེ། དེའི་བྱེད་སྒོའི་འགན་འཁུར་དེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཉིད་ལ་ཡོད་དགོས་པ་དང་། དགའ་ལྡན་ཕོ་བྲང་ནས་ཀྱང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དད་དམ་ཆོས་སྲུང་ཁག་ལ་ཡང་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱེད་དགོས་ཞེས་བརྗོད་པར་མ་ཟད། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་འགོད་ཀྱི་ཡིད་འཇོག་བྱ་རྒྱུ་ཡིན་ལུགས་སྨྲས་ཡོད། གསལ་བསྒྲགས་དེ་སྤེལ་བ་ནས་ད་ཆ་ལོ་10་ལྷག་སོང་ཟིན་པའི་རིང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་དགོན་སྡེ་ཁག་གི་མཁན་པོ། འཛམ་གླིང་ས་ཕྱོགས་གང་ས། བོད་མིའི་སྤྱི་ཚོགས། བོད་ནང་གི་བོད་མི་གནད་ཡོད་དང་མི་མང་དཀྱུས་མ་མང་པོ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་གྱི་ནང་པའི་སྤྱི་ཚོགས་བཅས་ནས་ཞུ་སྙན་ཕུལ་འབྱོར་ནང་། ཚང་མས་མགྲིན་གཅིག་ཏུ། ངོས་ནས་ཏཱ་ལའི་བླ་མའི་སྐུ་ཕྲེང་གི་རྒྱུན་འདི་མུ་མཐུད་གནས་པ་ཞིག་ངེས་པར་དུ་བྱེད་དགོས་པའི་རེ་སྐུལ་འཁོད་འདུག། ཕྱི་ལོ་2011་ལོར་ངོས་ནས་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་དེའི་ནང་དུ། སྐྱེ་བ་སྔ་ཕྱིའི་འདོད་ཚུལ་ཐེ་བའི་ཆོས་ལུགས་ལ་དངོས་སུ་རྒོལ་ཞིང་དགག་པ་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས། བླ་མའི་ཡང་སྤྲུལ་སྤྱི་དང་། ཁྱད་པར་རྒྱལ་བའི་ཡང་སྤྲུལ་ངོས་འཛིན་གྱི་ཐོག་ལ་ཡང་ཐེ་བྱུས་བྱེད་པ་ནི་ཆེས་མ་འཚམས་པ་ཡིན་ལ། དེ་དག་སྐྱེ་བོ་ནི་སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་དང་ཡང་རྒྱབ་འགལ་དུ་སོང་བར་བརྟེན། རྫུན་ཇུས་དང་ངན་གཡོ་འབའ་ཞིག་ཡིན་ལུགས་གསལ་སྟོན་བྱས་ཡོད། དེ་བཞིན་སྐབས་དུས་གཞན་ལ་ཆེས་རྩེད་མོའི་ཚུལ་དུ། རྒྱ་ནག་དམར་པོའི་གཞུང་གིས་ཏཱ་ལའི་བླ་མ་ཐེ་བའི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ལས་དོན་ནང་ཐེ་བྱུས་མ་བྱས་གོང་། སོ་སོའི་འགོ་ཁྲིད་ཐོག་མའི་གྲས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ཡང་སྲིད་ངོས་འཛིན་བྱེད་དགོས་ཞེས་བརྗོད་མྱོང་། ཕྱི་ལོ་2011་ལོ་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་དེའི་ནང་། ངོས་ནས་བསྡོམས་སུ། གཅིག་སྟེ། ཚུལ་མཐུན་སྲོལ་རྒྱུན་གྱི་ལམ་ནས་རྩད་གཅོད་དང་ངོས་འཛིན་བྱས་པ་ཞིག་མ་ཡིན་པར། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པས་མཚོན། སྲིད་དབང་འཛིན་པ་སུ་ཞིག་གིས་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་རུང་ཞེས་བཀོད་ཡོད། དེ་ལ་ཡང་སྲིད་བྱོན་པའི་དགོས་དོན་གྱི་སྐྱེ་ཕྲེང་གོང་མའི་ལས་དོན་མཇུག་སྐྱོང་གི་ཆེད་དུ་ཡིན་པར་བརྟེན། ཏཱ་ལའི་བླ་མའི་ཡང་སྲིད་རྗེས་མ་དེ་ཡང་འཛམ་གླིང་རང་དབང་ལུང་པའི་ནང་འཁྲུངས་ཏེ། གང་གི་རྒྱུན་སྲོལ་གྱི་ལས་འགན་གཙོ་བོ། སའི་གོ་ལའི་ཁྱོན་ཡངས་པོར་བྱམས་བརྩེའི་བདག་ཉིད་ཅན་གྱི་བསླབ་བྱ་ཁྱབ་སྤེལ་ཐོག། གངས་ལྗོངས་རྒྱལ་བསྟན་ཡོངས་ཀྱི་མངའ་བདག་དང་། བོད་མིའི་མངོན་འདོད་དང་ཁ་བ་ཅན་པའི་མཚོན་རྟགས་སུ་བཞེངས་ནས། རྣམ་དཀར་འཕྲིན་ལས་ཀྱི་རྒྱུན་མུ་མཐུད་ནས་སྤེལ་ངེས་ཡིན། གསན་གྲོགས་ལྷན་རྒྱས། ད་རིང་ནས་ལེའུ་15་པ་དེ་ཡོངས་སུ་མཇུག་སྒྲིལ་བ་ཡིན་ལ། ད་རིང་གི་དཔེ་ཀློག་ལེ་ཚན་ཞུ་མཚམས་དེ་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་ལ་ཡ་ལེའུ་16་པ་ནས་མར་མུ་མཐུད་ལྗགས་ཀློག་ཞུ་ཆོག། ང་ཚོ་བསྐྱར་དུ་ལེ་ཚན་རྗེས་མའི་ནང་ལ་མུ་མཐུད་མཇལ་ཡོང་།